ཅི་ཟེར་སྤངས་པ་དེ་ལས་སྤངས་པ་དང་རྟོགས་པའི་བདག་ཉིད་ཀྱི་བདེ་བར་གཤེགས་པ་ཁྱད་པར་གྱི་ཆོས་གསུམ་དང་ལྡན་པ་དང་འགྲིག་ཚར་སོང་ང་། སྤངས་པ་དེ་ཞེས་བྱ་བར་གསུངས་ཏེ། རྟོགས་པ་དེ་ཞེས་བྱ་བར་གསུངས་ཏེ། ད་དེ་ཡང་ཁྱད་པར་གཅིག་ཡོད་རེད། ལུགས་འབྱུང་གི་སྐབས་སུ། ག་རེ་ཟེར་དགོས། བསམ་པ་ཕུན་སུམ་གྱི་རྟགས་ལས། ག་རེ་སྟོན་པ་འཇུག་རུང་གི་སྟོན་པའི་རྟགས་ལས་བདེ་གཤེགས་འཇུག་རུང་སྒྲུབ་ཡོང་དུས། བདེ་གཤེགས་དེ་ལས་སྤངས་པ་དེ་ཞེས་བྱ་བར་གསུངས་ཏེ་སྦྱར་དགོས་རེད། རྟོགས་པ་དེ་ཞེས་བྱ་བར་གསུངས་ཏེ་ལ་སྦྱར་གི་མ་རེད། ལོག་ལྡོག་གི་སྐབས་སུ་སྐྱོབ་པའི་རྟགས་ལས་བདེ་གཤེགས་མངོན་སུམ་སྒྲུབ་ཡག་གི་བདེ་གཤེགས་དེ་རྟོགས་པ་དེ་ཞེས་བྱ་བར་གསུངས་ཏེ་ལ་སྦྱར་དགོས་རེད། དེ་གཉིས་ཀྱི་ཁྱད་པར་ཡོད་རེད། དེ་གཉིས་ཀྱི་ཁྱད་པར་དེ་ཡོང་དགོས་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན། ཊཱིཀ་ཆེན་ནང་ལ་གསལ་པོ་ཡོད་རེད་དེ། རྒྱུ་མཚན་གཙོ་བོ་ག་རེ་ཟེར་དུས་ག་རེ། ལུགས་འབྱུང་གི་སྐབས་སུ། ད་གིན་སྟོན་པ་གི་རྟགས་ལས། སྟོན་པ་བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་ཀྱི་རྟགས་ལས། སྤངས་པ་དེ་ཞེས་བྱ་བར་གསུངས་ཏེ་འཇུག་རུང་། སྤངས་པ་དེ་ཞེས་འཇུག་རུང་། སྤངས་པ་དེ་དག་གི་བདེ་གཤེགས་འཇུག་རུང་སྒྲུབ་ཡ་བདེ་གཤེགས་དེ་སྤངས་པ་དེ་ཞེས་ལ་སྦྱར་དགོས་རྒྱུ་མཚན་ག་རེ་ཟེར་ན། རང་ཉིད་འཁོར་བའི་གི་ཉེས་སྤྱོད་ཐམས་ཅད་ལས་མ་གྲོལ་བ་ལ། ཉེས་པའི་སྐྱོན་ཀུན་ཟད་ལས་མ་གྲོལ་བ་ལ། ཨ་ནི་གཞན་ལ་ཡང་ཨ་ནི་སྐྱོབ་པ་འཇུག་གི་མ་རེད་བ། སྐྱོབ་ཐུབ་ཀྱི་མ་རེད། ཅེས་དང་པོ་རང་འཇིགས་པ་ལས་གྲོལ་དགོས་རེད། རང་འཇིགས་པ་ལས་མ་གྲོལ་བ་ལ་གཞན་འཇིགས་པ་ལས་གྲོལ་ཡག་གི་ཐབས་གང་ཡོད་མ་རེད། འདི་ཡིན་དུས་བྱས་ན། ལུགས་འབྱུང་གི་ཐོག་ནས་མར་བདེ་གཤེགས་འཇུག་རུང་སྒྲུབ་ཡོང་དུས་བྱས་ན་རང་ཉིད་ཉེས་པའི་སྐྱོན་ཀུན་ཟད། ཉེས་པའི་གི་སྐྱོན་དེ་བྲལ་བ། ཉེས་པའི་གི་དྲི་མ་ལས་བྲལ་བ་དེ་ཡོང་དགོས་ཀྱི་ཡོད་རེད། དེ་མ་ཡོང་བ་ལ་གཞན་སྐྱོབ་མི་ནུས་པ་ཡིན་སོང་ཙང་བྱས་ན་སྤངས་པ་དེ་ཞེས་བྱ་བར་གསུངས་ཏེ་དེ་ལས་ཀ་དེ་རེད། ལོག་ལྡོག་གི་སྐབས་སུ་སྐྱོབ་པའི་རྟགས་ལས་བདེ་གཤེགས་མངོན་སུམ་ཡར་སྒྲུབ་ཡག་གི་བདེ་གཤེགས་དེ་རྟོགས་པ་དེ་ཞེས་ལ་སྦྱར་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། སྐྱོབ་པ་ཟེར་ཡ་དེ། སྐྱོབ་ཡ་དེ་ང་ཚོ་དེར་སངས་རྒྱས་ཀྱི་ཕྲིན་ལས་རོ། ཕྲིན་ལས་རོ། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་ནས་སྐྱོབ་པ་དེ་རོ། བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པ་ལ་བདག་རྐྱེན་ག་རེ་དགོས་རེད། རང་ཉིད་ཀྱིས་བདེན་བཞི་བླང་དོར་ཕྱིན་ཅི་མ་ལོག་པ་གཟིགས་པ་ཅིག་དགོས་རོ། མཁྱེན་པ་ཅིག་དགོས་ཀྱི་རོ། རེད་བ། བྱས་ཙང་ང་ཚོ་རྣམ་མཁྱེན་གྱིས་ཆོས་འཁོར་མ་ལུས་པ་བསྐོར་བའི་བདག་རྐྱེན་བྱས་པ་ཡིན་ཟེར་གྱི་རེད་བ། བྱས་ཙང་རང་ཉིད་ཀྱིས་མ་མཁྱེན་ན་གཞན་ལ་ཇི་མ་ཇི་བཞིན་རྟོགས་ཐུབ་ཀྱི་མ་རེད། སྟོན་ཐུབ་ཀྱི་མ་རེད། ཐར་ཤུལ་མདུན་ཆོས་སྐུ་རྒྱལ་པོ་འདི་བྱེད་པ་ལས་དཀའ་བ་ཡིན་ཟེར་ང་ཚོ་འོག་ལ་ཡོད་རེད། བྱས་ཙང་འདི་ཡིན་སོང་ཙང་། བྱས་ཙང་གཞན་ལ་སྐྱོབ་པར་བྱེད་པ་ལ་རང་ཉིད་ཀྱིས་མཁྱེན་དགོས་པ་ཡིན་སོང་ཙང་། བྱས་ཙང་སྐྱོབ་པའི་རྟགས་ལས་བདེ་གཤེགས་མངོན་སུམ་སྒྲུབ་ཡག་གི་བདེ་གཤེགས་དེ་ལ་རྟོགས་པ་དེ་བཞིན་འཇུག་དགོས་རྒྱུ་མཚན་དེ་རེད་ད། འོ་ན་དེ་ཅི་ཡང་། ད་གཞན་དོན་དེ་ཡིན་ད། གཞན་དོན་ཕུན་ཚོགས། གཞན་དོན་ཕུན་ཚོགས་དེ་ག་རེ་བྱ་དགོས་ཟེར་ན་སྐྱོབ་པ་དེ་རེད། ད་ང་ཚོ་དེ་གི་ཁྱད་པར་གྱི་ཆོས་བཞི་གི་ནང་ལ་བྱས་ན་སྐྱོབ་པ་དེ་རེད། སྐྱོབ་པ་ག་རེ་རེད་ཟེར་ན། གཞན་དོན་ནི་རང་ཉིད་ཀྱིས་གཟིགས་པའི་ལམ་གཞན་ལ་བསྟན་པའི་སྒོ་ནས་འགྲོ་བ་སྐྱོབ་པའི་མཚན་ཉིད་ཅན་ནོ། དེ་རིང་ད་འདུག་སྐྱོབ་ཡ་ག་འདྲ་སེ་སྐྱོབ་དགོས་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་ཅན་ལ་སྤོབས་མིན་ཏེ་ཟེར། དེ་འདྲ་སྐྱོབ་ཐུབ་ཀྱི་མ་རེད་བ། ད་འོ་ན་ག་འདྲ་སེ་སྐྱོབ་དགོས་རེད་ཟེར་ན། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར། ཆོས་རྣམས་ཀྱི་གནས་ལུགས། བདེན་བཞིའི་གནས། ད་བདེན་བཞི་གི་གནས་ལུགས་ག་རེ་རེད། འཁོར་བའི་འཇུག་ལྡོག་གི་རིམ་པ། འཁོར་བ་ལ་འཇུག་པའི་རིམ་པ་ག་འདྲ་ཞིག་རེད་ཟེར་ན། རྒྱུ་ཀུན་འབྱུང་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་བདེན་པ་འབྱུང་དགོས། འབྱུང་བའི་གི་རྒྱུ་འབྲས་ཚད་མ་གཅིག་བྱས། ད་ང་ཚོ་སྐབས་ལྔ་པའི་སྐབས་དུ་རྟེན་འབྲེལ་ཡན་ལག་12ཀྱི་ཐོག་འགྲོ་སྟངས་དེ་རེད་བ། རྒྱུའི་རྟེན་འབྲེལ་དྲུག་དང་འབྲས་བུའི་རྟེན་འབྲེལ་དྲུག་ཡོང་གི་རེད་བ། རྒྱུའི་རྟེན་འབྲེལ་དྲུག་དེ་ཀུན་འབྱུང་བདེན་པ་བྱས། འབྲས་བུའི་རྟེན་འབྲེལ་དྲུག་དེ་སྡུག་བསྔལ་བདེན་པ་ལ་བཞག་དགོས་རེད་བ། རྒྱུ་འབྲས་ཚད་མ་གཅིག་བྱས། ད་འོ་ན་དེ་ལས་ལྡོག་ད་འཁོར་བ་དེ་འདྲ་ཅིག་འཁོར་གྱི་ཡོད་ན། ང་ཚོ་འཁོར་བ་ལ་འཁོར་བ་དེ་འདྲ་ཅིག་ངོ་སྤྲོད་བྱེད་ཚར་དུས། འཁོར་ན་སྙིང་པོ་གང་ཡང་མི་འདུག་བ་ཟེར་བ་ད། རེད་བ། སྙིང་པོ་གང་ཡང་ཡོད་མ་རེད་བ། སྙིང་པོ་མེད་ན་དེ་ལ་ཡང་བཅོས་ཐབས་ཅིག་དགོས་རེད་བ། གྲོལ་ཐབས་ཅིག་དགོས་རེད་བ། ཐར་ཐབས་ཅིག་དགོས་རེད་བ། དེ་ལས་གྲོལ་ཐབས་ཟེར་ན་ཡང་མི་འདུག་སྐྱོབ་ཐབས་དེ་ཐར་ཐབས་དེ་ག་རེ་ཡོད་རེད་ཟེར་ན། འཁོར་བ་ལས་ལྡོག་པའི་རིམ་པ། རྒྱུ་ལམ་གྱི་བདེན་པ་ལ་བརྟེན་ནས་འབྲས་བུ་སྡུག་འགོག་པའི་བདེན་པ། དེ་རེད་བ། རྒྱུ་ལམ་གྱི་བདེན་པ་དེ་ཡང་འཁོར་བ་ལ་འབྱུང་ཡག་གི་རྒྱུ་ཡི་རྩ་བ་དེ་ག་རེ་རེད་ཟེར་ན། མར་འབྱུང་བཅུག་མཁན་གྱི་རྩ་བ་དེ་ང་ཚོ་ཐོག་མ་མ་རིག་པ། འཁོར་བའི་རྩ་བ་བདག་འཛིན་མ་རིག་པ་རེད་བ། ད་བདག་འཛིན་མ་རིག་པ་ཤིན་ཏུ་མ་རྩ་བ་ནས་མ་བཅད་ན། ཨ་ནི་ཤིན་ཏུ་མ་མེད་པ་བཟོ་ཐུབ་ཀྱི་མ་རེད། བྱས་ན་ཐབས་ཤེས་ཡང་ཞུ་ཡན་ལག་རེ་རེ་བསྐོར་བ་ལས་ཁོ་ཤིན་ཏུ་མེད་པ་བཀག་བཟོ་ཐུབ་ཀྱི་མ་རེད། དེ་ནི་ད་རྩ་བ་ནས་བཅད་བྱས་ན་ཤིན་ཏུ་བཀག་འགྲོ་གི་རེད། ཡན་ལག་ལོག་པ་ཐམས་ཅད་བཀག་འགྲོ་གི་རེད་བ། འབྱུང་གི་མ་རེད། འབྲས་བུ་འབྱུང་གི་མ་རེད། འོ་དེ་ནང་བཞིན་གྱི་རྩ་བ་བདག་འཛིན་མ་རིག་པ་ཐུག་དེ་ཡིན་ཙང་བདག་འཛིན་མ་རིག་པ་མེད་པ་བཟོ་ཡ་ལ་ཡ། ད་གིན་ང་ཚོ་ལབ་པ་ནང་བཞིན། དེ་དང་འཛིན་སྟངས་དངོས་སུ་འགལ་བའི་དམིགས་པ་གཅིག་ལ་འཛིན་སྟངས་དངོས་སུ་འགལ་བའི་བདག་མེད་རྟོགས་བྱས་ནས། ཨ་ནི་འགོག་དགོས་རེད། བྱས་ན་ཞི་སྒོ་གཉིས་པ་མེད་པ་དང་ཟེར་ལབ་རེད། ཞི་བའི་སྒོ་དེ་ལ་བདག་མེད་རྟོགས་པའི་ཤེས་རབ་མ་གཏོགས་ཡོད་མ་རེད། བྱས་ན་བདག་མེད་རྟོགས་ནས་བདག་འཛིན་མེད་པ་བཟོ་དགོས་ཀྱི་ཡོད་རེད། འོ་བྱས་ཙང་དེ་ཡིན་སོང་ཙང་ལམ་བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་བསྒོམ་པ་ལ་བརྟེན་ནས་རྒྱུ། འབྲས་བུ་ག་རེ་རེད། འགོག་པའི་བདེན་པ། རྒྱུ་འབྲས་ཚད་མ་རེད། འོ་ད་དེ་རེད། འོ་ད་དུས་སུ་བྱས་ཙང་ང་ཚོ་དེ། གཞན་དོན་ནི་རང་ཉིད་ཀྱིས་གཟིགས་པའི་ལམ་གཞན་ལ་བསྟན་པའི་སྒོ་ནས་འགྲོ་བ་སྐྱོབ་པའི་མཚན་ཉིད་ཅན་ནོ། ཅེས་སྐྱོབ་པ་ཟེར་ཡ་དེ། ང་ཚོ་ཁ་སང་སྐབས་བརྒྱད་པར་འགྲོ་ཡོད་རེད་བ། སངས་རྒྱས་ཀྱི་ཕྲིན་ལས་དེ་ལ་ཡང་ག་རེ་བྱ་བའི་ཡུལ་ལ་ཡོད་པའི་ཕྲིན་ལས་གཅིག་དང་བྱེད་པ་པོ་ལ་ཡོད་པའི་ཕྲིན་ལས་གཉིས་བཞག་ཡོད་བ། འོ་དེ་སངས་རྒྱས་ཀྱི་བདེན་བཞིའི་བླང་དོར་ཕྱིན་ཅི་མ་ལོག་པ་གསུངས་པ་དེ་ག་རེ་རེད། བྱེད་པ་པོ་ལ་ཡོད་པའི་བྱ་བ་དེ་རེད་བ། རེད་བ། ད་གདུལ་བྱ་གིས་ཉམས་སུ་བླངས་ནས་སོ་སོ་ཨ་ནི་འཁོར་བ་ལས་གྲོལ་སོང་ན་ག་རེ། ཨ་ནི་བྱ་བའི་ཡུལ་ལ་ཡོད་པའི་བྱང་ཆུབ་ཕྲིན་ལས་ཆགས་འགྲོ་བ་རེད། འོ་དེ་ཆགས་འགྲོ་རེད་ཅེ་ན་དེ་རེད་བ། སྐྱོབ་པ་དེ་ཚོ་རེད། ད་སྐྱོབ་པ་དེ་ཕྲིན་ལས་དེ་རེད། གསུང་གི་ཕྲིན་ལས་དེ། འདུག་སེ། དེ་ལྟར་རྒྱུ་ཕུན་སུམ་ཚོགས་པ་ལས་འབྲས་བུ་དོན་གཉེར་ཕུན་སུམ་ཚོགས་པའི་བདག་ཉིད་ཅན་གྱི་ཚད་མར་འཁྲུངས་པར་བརྗོད་པས། བྱས་ཙང་རྒྱུ་ཕུན་སུམ་ཚོགས་པ་ད་གིན་ག་རེ་བཞག་སོང་། བསམ་པ་ཕུན་སུམ་ཚོགས་པ་སྙིང་རྗེ་ཆེན་པོ་དང་། སྦྱོར་བ་ཕུན་སུམ་ཚོགས་པ་དང་བདག་མེད་མངོན་སུམ་དུ་རྟོགས་པའི་ཡེ་ཤེས་གཉིས་ཐབས་ཤེས་ཟུང་དུ་འབྲེལ་བ་ལ་བརྟེན་ནས། ཨ་ནི་ཚད་མར་འཁྲུངས་པ་རེད། ཚད་མར་འཁྲུངས་པ། ཚད་མར་འཁྲུངས་པར་བརྗོད་པས་ཟེར་ག་ན་ཚད་མར་འཁྲུངས་པའམ་ཚད་མར་བརྗོད་པ། ཁོ་ཚད་མ་ཆགས་པ་རེད་བ། བྱས་ད་གིན་ང་ཚོ་ཚད་མ་ཟེར་རྟག་པ་རང་བྱུང་གི་ཚད་མ་སྐད་ཆ་མ་རེད། རྒྱུ་མེད་རྐྱེན་མེད་ཀྱི་ཚད་མ་དེ་མ་རེད། བྱས་ན་རྒྱུ་དང་རྐྱེན་གྱི་གཟུགས་ཀྱིས་ནི་ཚད་མ་ཆགས་རྒྱུ་རེད་དེ་ལྟར། རྒྱུ་དང་རྐྱེན་ག་རེ་བསམ་པ་ཕུན་སུམ་དང་སྦྱོར་བ་ཕུན་སུམ་ཚོགས་གཉིས་གོམས་པ་ལ་བརྟེན་ནས་ཚད་མར་ཆགས་པ་རེད། བྱས་ན་ཚད་མར་བརྗོད་པ། ཚད་མར་འཁྲུངས་པར་བརྗོད་པས་སངས་རྒྱས་བཅོམ་ལྡན་འདས་དེ་ནི་ཚད་མ་ཡང་དག་ཅེས་བྱའོ་ཟེར་ག་འདུག་ཅེས་ད་གིན་ང་ཚོ་ཚད་མ་རྒྱན་གྱི་ཆོས་ཀྱི་ནང་བཀོད་སྟངས་ཀྱི་ནི་ཚད་མ་ཡང་དག་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་བརྒྱད་ལ་ཕྱག་འཚལ་ལོ། ཅེས་ནི་ཚད་མ་ཡང་དག་ཟེར་ཚིག་འགྲེལ་དུ་བརྒྱབ་འདུག་ཟེར་དགོས་འདིར་ད། དེ་ནི་ཚད་མ་གྲུབ་པ་ཚུལ་གྱིས་བཤད་པར་བྱ་ཟེར། ཚད་མ་གྲུབ་པ་ཞེས་པ་ནི་ག་རེ་རེད་ཟེར་དུས་དགོས་པའི་དོན་རེད། ཅེ་ན་ཚད་མས་གྲུབ་པ་དེ་ག་འདྲ་སེ་ཆགས་པ་རེད་ཟེར་ན། ད་གིན་ང་ཚོ་ཚད་མས་གྲུབ་པ་ཟེར་དུས་ལུགས་འབྱུང་གི་རྟགས་བཞི་དང་ལོག་ལྡོག་གི་རྟགས་བཞི་བཀོད་ནས་ནི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནི་ཚད་མའི་སྐྱེས་བུ་ཡིན་པར་སྒྲུབ་པ་རེད། ཚད་མས་གྲུབ་པ་དེ་དགོས་པའི་དོན། འོ་ད་འདུག་སེ། བྱས་ཙང་ཚད་མས་གྲུབ་པ་ཞེས་པ་ནི་དགོས་པའི་དོན་ཡིན་ལ་ཟེར་ཏེ་དགོས་པ་ག་རེ་ཟེར་ཅེ་ན། ལུགས་འབྱུང་གི་རྟགས་བཞི་དང་ལོག་ལྡོག་གི་རྟགས་བཞི་ལ་བརྟེན་ནས་ཚད་མའི་སྐྱེས་བུ་སྒྲུབ་བཅུག་བྱས་ནས་ནི་ཚད་མས་གྲུབ་པ་རོ་ཁོ། སྒྲུབ་ནས་ནི་ག་རེ། ཚད་མས་གྲུབ་པ། ཚད་མས་གྲུབ་པ་ཚུལ་གྱིས་བཤད་པར་བྱ། འོ་ད་དེ་རེད། དེ་ཡང་རྟོག་གེ་ངན་པའི་གི་ཚད་མེད་ཀྱི་མཚན་ཉིད་སོགས། ནི་ཕྱིན་ཅི་ལོག་ཏུ་གཞིར་བས། གནས་ལུགས་ལ་འཁྲུལ་བའི་འགྲོ་བ་དག་རྗེས་སུ་བཟུང་བའི་ཆེད་དུ་བཤད་ཅིང་ཟེར་འདུག་རྟོག་གེ་ངན་འཁྲུལ་འགྲོ་བ་ལ་བརྩེ་བས་ཚད་མས་གྲུབ་པ་ཚུལ་གྱིས་བཤད་པར་བྱ་ཟེར་ག་ད་རེད། རེད་དེ། རྟོག་གེ་ངན་འཁྲུལ་འགྲོ་བ་ལ་བརྩེ་བས་ཚད་མས་གྲུབ་པ་ཚུལ་གྱིས་བཤད་པར་བྱ་ཚིག་འགྲེལ་རྒྱག་ག་འདུག་རྩོམ་པ་དམ་བཅའ་གི་ཚིག་འགྲེལ་ག་རེ་བརྒྱབ་སོང་། དེ་ཡང་རྟོག་གེ་ངན་པའི་གི་ཚད་མའི་མཚན་ཉིད་ལ་སོགས་པ་ཕྱིན་ཅི་ལོག་ཏུ་གཞིར་མཁན་ཡོད་རེད་བ། ད་ང་ཚོ་བློ་རིག་སྐབས་སུ་ཡོད་རེད་བ། རྩ་རིག་སྐབས་པ་ལ་སོགས་པའི་ཚད་མ་གི་གྲངས་ག་ཚད་འདུས་མཁན་ཡོད་རེད། གྲངས་11་པ་འདུས་པ་ར་ཚད་མའི་གི་དབྱེ་བ་འདུས། བྱས་ན་ང་ཚོ་ལོག་རྟོག་སེལ་བའི་གྲངས་ངེས་ཡིན་ཟེར་གི་ཡོད་བ། འོ་དེ་ཚོ་གི་ཚད་མ་གི་མཚན་ཉིད་དང་ཚད་མའི་གི་དབྱེ་བ་རྣམ་དབྱེ་དེ་ཚོ་མ་ཤེས་པ་བྱས་ནས་ཕྱིན་ཅི་ལོག་ཏུ་ཞུགས་མཁན་དེ་ཚོ་ལ་ཡ། ཕྱིན་ཅི་ལོག་ཏུ་གཞིར་བའི་གནས་ལུགས་ལ་འཁྲུལ་པའི་གི་འགྲོ་བ་དག་ཨ་ནི་རྗེས་སུ་བཟུང་བའི་གི་ཆེད་དུ་ཨ་ནི་ག་རེ་ཡིན་པ། ཨ་ནི་ཚད་མེད་ད་ང་ཚོ་ཚད་མེད་ཀུན་བཏུས་ཟེར་ན་མི་འདུག་ཚད་མ་ཀུན་བཏུས་ལེའུ་དྲུག་གི་བདག་ཉིད་ཅན་དེ་མ་བཤད་ཀྱི་ཡིན་ས་རེད། འོ་ད་དེ་རེད། རྟོག་གེ་ངན་འཁྲུལ་འགྲོ་བ་ལ་བརྩེ་བས་ཚད་མས་གྲུབ་པ་ཚུལ་གྱིས་བཤད་པར་བྱ། ཚིག་འགྲེལ་དེ་རེད་ད། ད་འདི་ལྟར་ང་ཚོ་འདིའི་ཁ་ཐོག་གི་ས་བཅད་དང་པོ་སློབ་དཔོན་ཕྱོགས་གླང་གི་བཤད་པ་འགོད་པ་ཟེར་དུས་སྐབས་ལ་གོ་བ་དེ་རག་སོང་ང་། སློབ་དཔོན་ཕྱོགས་གླང་གིས་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་དུ་ཕར་བཀོད་ནས་དེ་གི་དོན་དག་འགྲེལ་བཤད་རྒྱག་ཡོང་གི་འདུག་བ། འོ་ན་དེ་རེད་ད། ད་དེ་ཡི་དོན་རྣམ་འགྲེལ་མཛད་པ་ཇི་ལྟར་བཀྲལ་བའི་ཚུལ། ད་དེ་ཡི་མ་དགོངས་པ་འགྲེལ་སྟངས་ག་འདྲ་རེད་ཟེར་དུས་ད་དགོངས་པ་འགྲེལ་ཚུལ་སླེབས་འོང་ད་འདི་རེད། ཚིགས་བཅད་ཕྱེད་སྔ་མའི་གི་དོན་ལྔ་བསྡུས་ཏེ་བསྟན་ཏེ་ཟེར་ད། ཚིགས་བཅད་ཕྱེད་སྔ་མ་དེ་གི་ཚིགས་བཅད་ཕྱེད་སྔ་མ་ག་རེ་རེད། ཚད་མར་གྱུར་པ། འགྲོ་ལ་ཕན་བྱེད་པ། སྟོན་པ། བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར་ན་འགྲིག་གི་འདུག་དེ་བར་དུ། ཚིགས་བཅད་ཕྱེད་ཨ་རེད། རྐང་པ་བཞི་གི་ནང་ལ་རྐང་པ་དང་པོ་གཉིས་པོ་དེ་གི་རྐང་པ་དང་པོ་གཉིས་པོ་དེ་གི་ག་རེ་ལབ་སོང་། དོན་ལྔ་བསྡུས་ནས་བསྟན་པ་རེད། ཧ་གོ་སོང་། དོན་ལྔ་བསྡུས་ནས་མ་བསྟན་ང་ད་དོན་ལྔ་དེ་ཁྱེར་ཤོག་ཟེར་ན། ཚད་མར་གྱུར་པ་ཟེར་ན་བསྒྲུབ་བྱ་བྱེད། ཧ་གོ་སོང་། ད་ཚིག་གི་ནང་ཚད་མར་གྱུར་པ། འགྲོ་ལ་ཕན་བྱེད་པ། སྟོན་པ། བདེ་གཤེགས་སྐྱོབ་ཡོང་གི་འདུག་བ། ཚད་མར་གྱུར་པ་དེ་ག་རེ་རེད། བསྒྲུབ་བྱ་བྱེད། འོ་འདུག་སེ། ཁྱད་པར་གྱི་གཞི་བྱེད། འོ། འགྲོ་ལ་ཕན་བྱེད་པ། ད་བསྒྲུབ་བྱའི་གཞི་ཡོད་རེད་བ། བསྒྲུབ་བྱའི་གཞི་ཟེར་ན་ཡང་མི་འདུག་ཁྱད་པར་གྱི་ཆོས་བཞི་ཡོད་རེད། གཞི་དེ་ཤོག་ཟེར་ན་འགྲོ་ལ་ཕན་བྱེད་པ། ཐུགས་རྗེ་ཆེན་པོ་བྱེད། སྟོན་པ་ཟེར་ན་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་བྱེད། བདེ་གཤེགས་ལབ་ན་སྤངས་རྟོགས་བདེ་གཤེགས་ཁྱད་པར་གསུམ་ལྡན། ད་གིན་ཞུས་ཚར་ཡིན་པ། སྐྱོབ་ཟེར་དུས་སྐབས་ལ་ཡ། རྒྱས་འབྲིང་ཕུན་ཚོགས། འགྲེལ་ཆེན་བླང་དོར་ཕྱིན་ཅི་མ་ལོག་པ་སྟོན་པ། དེ་རིམ་པ་སྐྱོབ་པ། ཡང་དོན་ལྔ་དེ་ར་ཁྲིད་སོང་། འོ་ན་འདུག་སེ། དེ་ཡང་དང་པོ་གཏན་ལ་དབབ་བྱ། ཟེར་ན་དེ་དང་པོ་གཏན་ལ་དབབ་བྱ་ཟེར་བསྒྲུབ་བྱ། གཏན་ལ་དབབ་བྱ། ཁྱད་པར་གྱི་གཞི། གཏན་ལ་དབབ་བྱ་ཟེར་ན་ཡང་མི་འདུག་ཁྱད་པར་གྱི་གཞི་ཟེར་ན་ཡང་མི་འདུག་དེ་ཆགས་བསྡད་ཡོད་རེད། ལྷག་མ་རྣམས་ག་རེ། གཏན་ལ་འབེབས་པའི་ཁྱད་པར་གྱི་ཆོས། འོ་ད་དུ་ས་ཁྱད་པར་གྱི་ཆོས་སྒྲུབ་བྱེད་ཀྱི་རིགས་པ། དེ་ཡང་ད་སྒྲུབ་བྱེད་ཀྱི་རིགས་པ་གཉིས་ཡོད་རེད་བ། ལུགས་འབྱུང་གི་རིགས་པ་དང་ལུགས་ལྡོག་གི་རིགས་པ་གཉིས་ཟེར་ག་རེད། འོ་ན་ལོག་མྱོང་གི་རིགས་པ་ཟེར་དུས་ག་རེ་ལབ་དགོས་ཡོད་རེད་ཟེར་ན། དེ་ཡང་ཚིགས་བཅད་ཀྱི་གོ་རིམ་དང་མཐུན་པར་བཤད་པ་ལོག་མྱོང་གི་གཏམ། ཚིགས་བཅད་གོ་རིམ་དང་མཐུན་པར་བཤད་པ་ཟེར་དུས། ད་གིན་ང་ཚོས་རྒྱུ་སྔ་མ་སྔ་མ་ལས་འབྲས་བུ་ཕྱི་མ་ཕྱི་མ་འབྱུང་རུང་སྒྲུབ་པ་རེད། འགྲོ་ལ་ཕན་བྱེད་པ་རྟགས་ལས་སྟོན་པ་བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་འབྱུང་རུང་། སྟོན་པ་བདག་མེད་མངོན་སུམ་གྱིས་རྟོགས་པའི་ཤེས་རབ་ཀྱི་རྟགས་ལས་ག་རེ་རེད། སྤངས་པ་འདུ་བྱེད་ཁྱད་པར་གསུམ་ལྡན་འབྱུང་རུང་། སྤངས་པ་འདུ་བྱེད་ཁྱད་པར་གསུམ་ལྡན་གྱི་རྟགས་ལས་སྐྱོབ་པ་འབྱུང་རུང་སྒྲུབ་པ་རེད། གཞན་ལ་སྐྱོབ་པ་ལ་ད་གིན་ངས་ལབ་ཡིན་པ། རང་མ་གྲོལ་བ་ལ་གཞན་ལ་སྐྱོབ་ཐུབ་ཀྱི་མ་རེད་བ། བྱས་ན་ལོག་མྱོང་གི་དོན་ནི་འདུ་བྱེད་ཀྱི་རྟགས་ལས་སྐྱོབ་པ་སྒྲུབ་ཡོང་དུས་རང་ནི་ག་ཟེར་མ་གྲོལ་བ་ལ་གཞན་གྲོལ་བའི་ཐབས་མེད་པ་ཡིན་སོང་ན་རང་གྲོལ་བ་སླེབས་ཡོང་དུས་སྤངས་པ་འདུ་བྱེད་ཁྱད་པར་གསུམ་ལྡན་བསྟན་དགོས་རེད་ཟེར་ད་གོ་རྒྱུ་དེ་རེད། བྱས་ན་རྒྱུ་སྔ་མ་སྔ་མ་ལས་འབྲས་བུ་ཕྱི་མ་ཕྱི་མ་དེ་མར་འབྱུང་རུང་། ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ནང་བཞིན་བྱས་ནས་ཚིགས་བཅད་གོ་རིམ་དང་མཐུན་པ་བྱས་ནས་མར་འདུག་སེ་བྱས་ནས་ཚད་མར་གྱུར་པ་བསྒྲུབ་བྱ་ལ་བཞག་ནས་འགྲོ་ལ་ཕན་བྱེད་པ་དང་པོ་སྒྲུབ། སྙིང་ཆེན་པོ་སྒྲུབ་དགོས་རེད་བ། སྙིང་ཆེན་པོ་སྒྲུབ་ཚར་དུས་སྙིང་ཆེན་པོའི་རྟགས་ལས་སྟོན་པ་འདུ་བྱེད་འབྱུང་རུང་། སྟོན་པ་འདུ་བྱེད་རྟགས་ལས། སྟོན་པའི་རྟགས་ལས་འདུ་བྱེད་འབྱུང་རུང་། འདུ་བྱེད་རྟགས་ལས་སྐྱོབ་པ་འབྱུང་རུང་འདུག་སེ་བྱས་ནས་མར་ཚད་མའི་སྐྱེས་བུ་སྒྲུབ་པའི་རིམ་པ་དེ་ཐོན་བྱས་ནས་ཚིགས་བཅད་གོ་རིམ་མཐུན་ནས་སྒྲུབ་པའི་རྟགས་དེ་ལ་ག་རེ་ཟེར་སོང་། ལོག་མྱོང་གི་རྟགས་ཟེར་དང་། ད་དེ་ལས་ལྡོག་སྟེ། ད་དེ་ལས་ལྡོག་སྟེ་བཤད་པའི་ལོག་རྟོག་གི་རྟགས་ཚོགས་ཟེར་ཏེ། དེ་ལས་ལྡོག་པ་ཡིན་ན། འབྲས་བུ་རེད་བ། འབྲས་བུ་ཕྱི་མ་ཕྱི་མ་གི་རྟགས་སུ་བཀོད་ནས་རྒྱུ་སྔ་མ་སྔ་མ་ཡར་སྒྲུབ་པ་དེ་ལ། ད་གིན་ང་ཚོ་དེ་ཡིན་པ་སྐྱོབ་པ་དེ་ཐ་མ་དེ་ཡིན་པ་ལྡོག་ཡོང་དུས་ག་རེ། ཚད་མར་གྱུར་པ་འགྲོ་ལ་ཕན་བྱེད་པ་སྟོན་པ་འདུ་བྱེད་སྐྱོབ་ལ་ཕྱག་འཚལ་ལོ། སྐྱོབ་པ་དེ་ཐ་མ་ལས་ཀ་འདུག་སྐྱོབ་པ་དེ་དོན་གྱི་ཀླ་ཀློ་ཕྱིན་ཅི་མ་ལོག་པར་སྟོན་ཡ་དེ་རེད་བ། དེ་སྟོན་པ་དེ་ཡོང་བ་ལ་རྟོགས་པ་འདུ་བྱེད་ཁྱད་པར་གསུམ་ལྡན་སྔོན་དུ་འགྲོ་དགོས་རེད། དེ་རྣམ་མཁྱེན་གྱི་བདག་རྐྱེན་བྱས་ནས་འགྲོ་བ་རྣམས་ལ་ཡང་དོན་གྱི་ཀླ་ཀློ་ཕྱིན་ཅི་མ་ལོག་པར་སྟོན་དགོས་རེད། འོ་དེ་བྱས་ན་སྐྱོབ་པ་དེ་ལུང་གི་ཆོས་སྐོར་ལ་བཞག་འགྲིག་གི་རེད། ད་ལུང་གི་ཆོས་སྐོར་བཀོད་ཚུལ་དེ་རེད་བ། དེ་ཡོང་བ་ལ་ག་རེ་དགོས་རེད། རྟོགས་པའི་ཆོས་སྐོར་དགོས་རེད་བ། རྟོགས་པའི་ཆོས་སྐོར་གྱི་བདག་རྐྱེན་བྱས་ནས་ལུང་གི་ཆོས་སྐོར་བཀོད་དགོས་རེད། བྱས་ཙང་འབྲས་བུ་དོན་གྱི་ཀླ་ཀློ་ཕྱིན་ཅི་མ་ལོག་པར་སྐྱོབ་པ་ཡོང་བ་ལ། འབྲས་བུ་དེ་ཡོང་བ་ལ་རྒྱུ་ག་རེ་དགོས་རེད། རྟོགས་པ་འདུ་བྱེད་ཁྱད་པར་གསུམ་ལྡན་སྔོན་སོང་ཡར་སྒྲུབ། རྟོགས་པ་འདུ་བྱེད་ཁྱད་པར་གསུམ་ལྡན་རྟགས་ལས། ཨ་ནི་ཁོ་ལ་སྔོན་ལ་ག་རེ་འགྲོ་དགོས་རེད། སྟོན་པ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་སྔོན་སོང་ཡར་སྒྲུབ། སྟོན་པ་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་ཀྱི་རྟགས་ལས། བསམ་པ་ཕུན་སུམ་ཚོགས་པ། འགྲོ་ལ་ཕན་བྱེད་པ་ཐུགས་རྗེ་ཆེན་པོ་སྔོན་སོང་ཡར་སྒྲུབ་ནས། འབྲས་བུ་ཕྱི་མ་ཕྱི་མ་གི་རྟགས་ལས། ཨ་ནི་ག་རེ་ཟེར་སོང་། རེད་བ། རྒྱུ་སྔ་མ་སྔ་མ་སྔོན་དུ་སོང་བ། ཡར་སྒྲུབ་ཡོང་དུས། ཚིགས་བཅད་གོ་རིམ་ལྡོག་ནས་ཡར་སྒྲུབ་པ་སོང་། ད་གིན་མཆོད་བརྗོད་ཀྱི་ཚིགས་བཅད་གོ་རིམ་ཡར་ལྡོག་ནས་ཡར་སྒྲུབ་ཡོང་དུས་ག་རེ། རྟགས་དེ་ལ་ཡང་ལོག་རྟོག་གི་རྟགས། ད་དེ་འདྲ་ང་ཚོ་རྟགས་བཞི་པོ་རྟགས་བརྒྱད་པོ་དེ་ལ་ཡང་ལུགས་འབྱུང་གི་རྟགས་བཞི་དང་ལོག་རྟོག་གི་རྟགས་བཞི་ཟེར་ཡ་གི་ལུགས་འབྱུང་གི་རྟགས་ཟེར་དུས་མིང་ག་འདྲ་བཏགས་པ་རེད། ལོག་རྟོག་གི་རྟགས་ཟེར་ག་འདྲ་བཏགས་པ་རེད་ཟེར་ན་ཅི་ད་ཚད་མ་ཀུན་བཏུས་ཀྱི་མཆོད་བརྗོད་ཀྱི་ཚིགས་བཅད་གོ་རིམ་དང་མཐུན་པ་བྱས་ནས་མར། རྒྱུ་སྔ་མ་སྔ་མ་ལས་འབྲས་བུ་ཕྱི་མ་ཕྱི་མ་འབྱུང་རུང་སྒྲུབ་པའི་རྟགས་དེ་ལ་ཨ་ནི་ལུགས་འབྱུང་གི་རྟགས། ཚིགས་བཅད་གོ་རིམ་ལ་ཡར་ལྡོག་བྱས་ནས་འབྲས་བུ་ཕྱི་མ་ཕྱི་མ་ལས་རྒྱུ་སྔ་མ་སྔ་མ་སྔོན་དུ་སོང་ནས་ཡར་སྒྲུབ་པའི་རྟགས་དེ་ལ་ག་རེ་ཟེར་སོང་། ལོག་རྟོག་གི་རྟགས། ལོག་རྟོག་འབྲས་རྟགས་རེད། རྒྱུ་སྔོན་སོང་སྒྲུབ་ཀྱི་འབྲས་རྟགས་ཡང་དག་རེད། ལུགས་འབྱུང་དེ་ཨ་ནི་ག་རེ་རེད། རང་བཞིན་གྱི་རྟགས་ཡང་དག་རེད། ང་ཚོ་ཡ་གི་ཁོ་ཡོད་བ། ག་རེ་ཟེར་བ་རེད་དེ། དེ་ནི་རང་བཞིན་ཡིན་པར་བརྗོད་ཟེར་ཏེ། ང་ཚོ་དེ་མ་ནི་རྟགས་ཅན་བཞི་པ། ཨོ། རྟགས་ཅན་བཞི་པ་ཡོད་རེད་བ། རང་ལས་ནས་མྱུ་གུ་འབྱུང་རུང་ཡིན་ཏེ་སྒྲུབ་ཀྱི་ཡོད་བ། ནས་དང་ཆུ་འབྲུ་ཆུ་ཚོད་པ་ཚོད་པའི་ཞིང་ཡིན་དེ་ནི་རང་བཞིན་ཡིན་པར་འགྲོ་སྟངས་གཅིག་པ་རེད། ལོག་རྟོག་གི་རྟགས་དེ་རྒྱུ་སྔོན་སོང་སྒྲུབ་ཀྱི་འབྲས་རྟགས་ཡང་དག་བར་སྣང་གི་དུ་བ་ཆོས་རེད་བས། རང་རྒྱུ་སྔ་མ་སྔོན་དུ་རང་རྒྱུ་མེ་སྔ་མ་སྔོན་དུ་སོང་སྟེ་དུ་བ་ཡིན་ལ་རེད་བ། འོ་དེ་དང་འགྲོ་སྟངས་གཅིག་པ་རེད། འོ་ད་སྟེང་གི་ཚིག་འགྲེལ་གཉིས་དེ་འགྲོ་ཚར་བ་བྱེད། དེ་ལྟར་གཉིས་མཛད་པའི་རྒྱུ་མཚན་ཡང་། ཚད་མ་ཀུན་སྦྱོར་དོན་གཞན་ཡིན། དེ་སྒྲུབ་ཤེས་བྱ་མེད་པའི་ཕྱིར། ད་འདི་འོག་ལ་ཡོད་རེད་ང་ཚོ། འདི་འོག་ལ་ཡ། ཚད་མ་ཀུན་སྦྱོར་དོན་ཤོག་གྲངས་370ནང་མར་ཡོང་གི་འདུག་ད་ཚིག་འགྲེལ་དེ་ཚོ་འོག་ལ་ཡོང་གི་འདུག་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་ན། ཁ་ཅིག་གིས་འདི་སྐབས་ཐོག་ལ་ཚད་མ་ཀུན་སྦྱོར་དོན་གཞན་དེ་སྒྲུབ་ཤེས་བྱ་མེད་པའི་ཕྱིར་ཟེར་དུས། བདག་ཅག་གི་སྟོན་པ་སངས་རྒྱས་སྟོན་པ་ཚད་མའི་སྐྱེས་བུ་ཡིན་པ་ལ་སྒྲུབ་བྱེད་མི་འདུག་ཨ་ཟེར་བ་ད། ཁོ་ཚད་མའི་སྐྱེས་བུ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ། ཚད་མའི་སྐྱེས་བུ་ཡིན་པ་སྒྲུབ་བྱེད་ཡོད་མ་རེད། ཅི་བྱེད་ཀྱི་རྒྱུ་ཡང་ཡོད་མ་རེད། ཤེས་བྱེད་ཀྱི་རིགས་པ་ཡང་ཡོད་མ་རེད། ཚད་མའི་སྐྱེས་བུ་ཆགས་ཀྱི་མ་རེད་ཟེར་ན་ཁ་ཅིག་འདི་དོགས་པ་སློང་བ་དེ་རེད། ཞེས་དེ་ཉིད་དེ་ལྟར་གཉིས་མཛད་པའི་རྒྱུ་མཚན་ཡང་ཟེར་དུས་ལུགས་འབྱུང་གི་རྟགས་བཞི་དང་ལོག་རྟོག་གི་རྟགས་བཞི་གཉིས་ཆགས་པའི་ག་རེ་ཅིག་རེད། ཧ་གོ་སོང་། གཉིས་མཛད་པའི་ག་རེ་ཅིག་རེད་ཟེར་དུས་ཟེར་ན་ཅི་བྱེད་ཀྱི་རྒྱུ་མེད་པ། ལོག་རྟོག་ལྡོག་ཡ་ཆེད་དུ་ལུགས་འབྱུང་གི་རྟགས་བཞི་གསུང་ཡ་དང་ཤེས་བྱེད་ཀྱི་རྒྱུ་མེད་པ་ལོག་རྟོག་ལྡོག་ཡ་ཆེད་དུ་ལོག་རྟོག་གི་རྟགས་བཞི་གསུང་དགོས་རེད། དོན་དག་རྡོག་རྡོག་འདི་ལབ་དགོས་དང་། དེ་གཉིས་མཛད་དགོས་རྒྱུ་མཚན་ག་རེ་ཟེར་འདི་འོག་གི་ཁ་ཅིག་གིས་ད་ནི། ཕྱོགས་རིས་འཛིན་པ་པ་ལ་སོགས་པ་ཡིན་པ་ཡོད་དྲན་མི་སྤྱོད་པ་པ་ལ་སོགས་པ་ཁོང་ཚོ་གིས་བྱས་ན་བདག་ཅག་གི་སྟོན་པ་སངས་རྒྱས་སྟོན་པ་ཚད་མའི་སྐྱེས་བུ་ཡིན་པའི་གི། ཚད་མའི་སྐྱེས་བུ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ། ཚད་མའི་སྐྱེས་བུ་བྱ་ཡ་གི་ཤེས་བྱེད་ཀྱི་རྒྱུ་ཡང་ཡོད་མ་རེད་ལ་ཅི་བྱེད་ཀྱི་རྒྱུ་ཡང་ཡོད་མ་རེད། བཀོད་ཡོད་རེད་བ། བྱས་ན་ཚད་མ་དཀོན་མཆོག་དོན་གཞན་དེ་སྒྲུབ་ཤེས་བྱ་མེད་པའི་ཕྱིར་ཞེས་ཚད་མར་བརྗོད་པ་ཐམས་ཅད་མཁྱེན་པ་ཐོབ་པའི་གི་ཐབས་གང་ཞིག་གོམས་པ་ལས་དེར་བརྗོད་པའི་ཀུན་མཁྱེན་སྐྱེད་བྱེད་ཀྱི་རྒྱུ་མེད་པར་གོ་བ་དང་། ཅེས་ར་སོང་། ཡང་དེ་འདྲ་ཡི་ཀུན་མཁྱེན་ཡོད་དེ། དེའི་འབྲས་བུ་རང་བཞིན་འདི་འདྲ་མཐོང་ཡོད་ཞེས་པའི་བཤད་པ་དང་ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་ཡང་མེད་དོ་ཞེས་རྒོལ་བ་དག་གིས་ལོག་པར་རྟོག་པ་དང་པོ་དགག་པའི་ཆེད་དུ་ལུགས་འབྱུང་གི་བཤད་པ་མཛད་ལ། དང་པོ་ག་རེ་རེད། སྐྱེད་བྱེད་ཀྱི་རྒྱུ་ཡོད་མ་རེད། ཚད་མར་གྱུར་པ་ཆགས་ཡག་གི་ཀུན་མཁྱེན་ཆགས་ཡག་གི་སྐྱེད་བྱེད་ཀྱི་རྒྱུ་ཡོད་མ་རེད། དེ་འདྲའི་གི་ལོག་རྟོག་དགག་ངེས་དགག་ཡག་གི་ཆེད་དུ། ལོག་རྟོག་དང་པོ་དགག་པའི་ཆེད་དུ་ག་རེ་ལབ་སོང་། ལུགས་འབྱུང་གི་རྟགས་བཞི་དེ་བཤད་པ་རེད། མཁྱེན་སོང་ང་། ད་ཡང་ཀུན་མཁྱེན་ཡོད་དེ། ཀུན་མཁྱེན་ཡོད་དེ་འབྲས་བུ་འདི་འདྲ་མཐོང་ཡོད་ཕྱིར། འོ་དེ་ཅི་ཕྱིར་འདི་འདྲའི་ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ། ཤེས་བྱེད་ཟེར་དུས་ཀུན་མཁྱེན་ཡོད་པའི་སྒྲུབ་བྱེད་ཀྱི་རིགས་པ་ཡོད་རེད་བ། འོ་དེ་ཤེས་བྱེད་ཀྱི་རྒྱུ་མེད་པར་བརྩིས་པའི་ལོག་རྟོག་དགག་ཡག་གི་ཆེད་དུ་ག་རེ་ལབ་སོང་། གཉིས་པ་དགག་པའི་ཆེད་དུ་ལུགས་ལྡོག་གི་བཤད་པ་མཛད་པའོ། མཛད་དོ་ཟེར་སོང་། འོ་དེ། ད་ཡང་འདིར་རྟགས་གསལ་གཏོང་དགོས་རེད། རྟགས་གསལ་ག་རེ་གཏོང་དགོས་རེད། ས་ལས་དང་པོ་ང་ཚོ་རུག་སུ་ཅིག་འགྲོ་བ་ཡིན་ན། འོ་ན་ཡ། སྐྱེད་བྱེད་ཀྱི་རྒྱུ་མེད་པར་ལོག་རྟོག་དགག་ཡའི་ཆེད་དུ་ལུགས་འབྱུང་གི་རྟགས་བཞི་བྱས། ཤེས་བྱེད་ཀྱི་རྒྱུ་མེད་པར་བརྩིས་པའི་ལོག་རྟོག་དགག་ཡའི་ཆེད་དུ་ག་རེ་ལབ་སོང་། ལུགས་ལྡོག་གི་རྟགས་བཞི་བྱས་ནས་གསུངས་པ་རེད་ཟེར་གྱི་རེད་བ། འོ་ན་ལུགས་འབྱུང་གི་རྟགས་བཞི་གི་ཐོག་ནས་ཚད་མས་སྐྱེས་པའི་སྒྲུབ་ཡོང་དུས། རེད་བ། ད་དེ་ལས་དང་པོ་འདི་བསམ་བཏང་དགོས་རེད། ཅེས་ལུགས་འབྱུང་གི་རྟགས་བཞི་གི་ཐོག་ནས་སྐྱེད་བྱེད་རྒྱུ་མེད་པར་བརྩིས་པའི་ལོག་རྟོག་ག་འདྲ་ཞིག་དགག་ཐུབ་ཀྱི་རེད། ཅེས་ད་གིན་ང་ཚོས་བཤད་ཡིན་པ། ལུགས་འབྱུང་གི་རྟགས་བཞི་བཀོད་དུས་ག་འདྲ་བཀོད་སོང་ཟེར་དུས། དང་པོ་ཐུགས་རྗེ་ཆེན་པོ་དེ་སྒྲུབ་བྱེད། རེད་བ། འོག་ལ་ང་ཚོ་འདི་ད་སྐྱེ་བ་སྔ་ཕྱི་མགོ་ལ་དེ་འདྲ་ད་ནི་ཅི་བཤད་རེད་བ། སྐྱེ་བ་སྔ་ཕྱི་མགོ་ལ་སྒྲུབ་བྱེད་ཐུགས་རྗེ་གང་ལས་བརྟེན་ཟེར་ཁ་ཐོག་ལ་ཡ། དང་པོ་སྙིང་རྗེ་ཆེན་པོ་སྒྲུབ་དགོས་རེད་བ། སྙིང་རྗེ་ཆེན་པོ་ག་འདྲ་ཞིག་སྒྲུབ་རེད་ཅེ་ན། སྙིང་རྗེ་ཆེན་པོ་དེ་ལ་ག་རེ་རེད། རྒྱུ་མེད་དང་མི་མཐུན་པའི་རྒྱུ་ལས་འབྱུང་བ་མ་ཡིན་ཏེ། ཨ་ནི་རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེ་བའི་དང་པོ་དེ་ཚོ་ཡོང་དགོས་རེད། ད་རང་གི་རིགས་འདྲ་སྔ་མ་གོམས་པ་ལས་སྐྱེ་སྟངས་ག་རེ་རེད་ཟེར་དུས་སྐབས་ལ་ཡང་ང་ཚོ་རྣལ་འབྱོར་མངོན་སུམ་གྱི་དེ་ཡང་བསམ་བློ་བཏང་དགོས་རེད། བྱས་ན། རྩོལ་བཅས་ཀྱི་སྙིང་རྗེ་ཆེན་པོ་དེ། ད་རྩོལ་མེད་ཀྱི་སྙིང་རྗེ་ཆེན་པོ་ཟེར་མཁན་ཁོ་ག་རེ་ཟེར་དགོས་རེད། རྩོལ་མེད་ཀྱི་མྱོང་བ་ཐོན་མཁན་ཅིག་ལ་བསམ་བློ་བཏང་དགོས་རེད་བ། བྱས་ན་རྩོལ་བཅས་ཀྱི་སྙིང་རྗེ་ཆེན་པོ་ཆོས་ཅན། ཨ་ནི་ག་རེ་ཟེར་སོང་། ད་རང་བཞིན་གོམས་པ་ཡིན་ན་གསལ་སྣང་འབྱུང་རུང་ཡིན་ཏེ། རེད་བ། རྟེན་ལྡན་གོམས་ཟིན་འབད་རྩོལ་རྐྱང་པ་ལ་མ་ལྟོས་པའི་སེམས་ཀྱི་ཡུལ་རྟེན་ཡིན་པའི་ཕྱིར། འོ་དེ་འདྲའི་གི་ཐོག་ནས་ཨ་ནི་ག་རེ་རེད།